ང་ཚོས་འདི་འདུག་གླང་དར་མའི་རྗེས་ནས་བོད་སིལ་བུ་ཆགས་པ་རེད། འདི་ནས་ས་སྐྱའི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ལ་ཨ་ནི་བོན་ཆོས་ཡོངས་རྫོགས་བླ་དཔོན་གཅིག་ལྕོགས་སུ་གྱུར་ནས་སྐབས་དེ་ཙམ་ནས་བོད་ཆོལ་ཁ་གསུམ་བྱུང་བ་རེད། ད་བོད་ཆོལ་ཁ་གསུམ་ཟེར་ཡན་འདི་བོད་ཆོལ་ཁ་གསུམ་བྱུང་བ་རེད། ཨ་ནི་འདི་ལ་སྟོད་མངའ་རིས་སྐོར་གསུམ་ནས་སོག་ལ་སྐྱ་བོ་བར་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ། སོག་ལ་སྐྱ་བོ་ནས་རྨ་ཆུའི་ཁུག་པ་ཡན་མདོ་སྟོད་མིའི་ཆོལ་ཁ། རྨ་ཆུའི་ཁུག་པ་ནས་རྒྱའི་མཆོད་རྟེན་དཀར་པོ་ཡན་མདོ་སྨད་རྟའི་ཆོལ་ཁ་སྟེ་ཆོལ་ཁ་གསུམ་དུ་དབྱེ་བ་ཡིན་ཟེར། ད་ཆོལ་ཁ་ཟེར་ནས་སྐོར་ཁ་སང་སུ་ཞུས་པ་ཡིན་བསམ་བྱུང་། ཆོལ་ཁ་ཆོལ་ཁ་ཟེར་ཡན་འདི་དངུལ་ཆུ་དྷརྨ་བྷ་དྲའི་རྣམ་ཐར་ནང་ལ་བྱས་ན་ཆོལ་ཁ་ཟེར་ཡན་འདི་ཨ་ནི་ཅིག་གི་སོག་པོ་སྐད་ཡིན་པར་གསུངས་ཤག་གཞན་ཆོལ་ཁ་དེ་རྩ་ནས་ངས་རྩད་མ་ཆོད་ཅིག་ཆོལ་ཁ་ཟེར་ན་ག་རེ་ཡིན། ཕལ་ཆེར་གྱིས་འབྱུང་ཁུངས་འབྱུང་ཁུངས་རེད་གསུང་གི། འབྱུང་ཁུངས་རེད་བྱས་ནས་འགྲིག་གི་འདུག་པས། དམ་པ་ཆོས་ཀྱི་འབྱུང་ཁུངས། མིའི་འབྱུང་ཁུངས། ག་སོགས་རེད། མདོ་སྟོད་རྟའི་འབྱུང་ཁུངས་ཟེར་གསུངས་ནས་འབྱུང་ཁུངས་གསུངས་ནས་འགྲིག་གི་འདུག་སྟེ། ཆོལ་ཁ་ཟེར་འདི་ཡིན་རྒྱུ། དེ་སྔ་མ་སོག་པོ་ཆིང་གིས་ཁཱན་གྱི་སྐབས་ལ་སྐད་ཆ་དེ་དང་པོ་བཟོ་མཁན་དེ་ཁོང་ཚོ་སོང་ཙང་སོག་པོ་སྐད་ཡིན་པ་འདྲ། དེ་དངུལ་ཆུ་དྷརྨ་བྷ་དྲ་འདི་ནང་དེ་ང་དེ་འདྲ་ཞིག་མཐོང་བྱུང་། འདི་ཁ་སང་ཟུར་ཙམ་ཞུས་པ་ཡིན་བསམ་བྱུང་། ད་དེ་འདི་འདུག་ག་ཟེར་བས། ས་སྐྱའི་སྐབས་ལ་བོད་ཁྲི་སྐོར་13་ཟེར་ཞིག་བཟོས་པ་རེད། བོད་ཁྲི་སྐོར་13་ནང་ལོགས་དེ་རེད། ག་སོགས་རེད། ཡང་འདི་མ་རེད། ཨ་མདོ་དང་ཁམས་དང་གཅིག་ཟེར་འདི་ཚོ་ཡོད་མ་རེད། བོད་རང་དབུས་གཙང་ནང་ལ་བོད་ཁྲི་སྐོར་13་བཟོས་པ་རེད། ས་སྐྱའི་སྐབས་ལ། འདི་བརྩི་སྟངས་འདི་ལ་སྟོད་ལྷོ་བྱང་གཉིས། ཆུ་སྨད་ཞྭ་ལུ་གཉིས། ཆུ་སྨད་དང་ཞྭ་ལུ་གཉིས། བྱང་འབྲོག་དང་གུར་མོ་གཉིས་ཏེ་གཙང་ལ་ཁྲི་དྲུག་འབྲི་གུང་དང་ཕག་གྲུ། རྒྱ་མ། ཚལ་པ། གཡའ་བཟང་པ། བྱ་ཡུལ་བ་དེ་དབུས་ལ་ཁྲི་དྲུག་དབུས་གཙང་གཉིས་ཀྱི་བར་དུ་ཡར་འབྲོག་ཁྲི་སྐོར་གཅིག་ཁྲི་སྐོར་13་ཟེར་ཅིག་ད་འདི་ས་སྐྱའི་སྐབས་ལ་ཁྲི་དཔོན་13་ཟེར་འདི་ས་སྐྱའི་སྐབས་ལ་ཁྲི་དཔོན་བྱུང་བ་རེད། འོ་ད་འདི་ག་འདི་རེད། ད་འདི་ནས་རྒྱལ་མཆོག་སྐུ་ཕྲེང་13་པའི་སྐབས་ལ་ཡང་བོད་ལྗོངས་ཁྲི་སྐོར་13་ཟེར་ཅིག་བཟོས་གནང་། དེ་ཡང་བོད་ལྗོངས་ཡོངས་རྫོགས་ལ་རེད། བོད་ལྗོངས་ཁྲི་སྐོར་13་ཟེར་ཅིག་བཟོས་གནང་རེད། ད་འདི་སྟོད་མངའ་རིས་སྐོར་གསུམ་ནས། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་སྟེ་13་ཡིན། ད་དེ་དག་རེ་རེ་བཞིན་ནས་དབྱེ་བ་ཕྱེ་ན། དེ་ཚོ་རེ་རེ་བཞིན་ནས་དབྱེ་བ་ཕྱེ་ཡོང་གི་ཕྱེ་ན། ཨ་ནི་སྟོད་མངའ་རིས་སྐོར་གསུམ་ནི་སྤུ་རང་། མང་ཡུལ། ཟངས་དཀར་གསུམ་ལ་སྐོར་གཅིག་སྤུ་རང་ཟེར་དེ་ང་རང་ཚོ་བོད་གཞུང་ཁོངས་ལ་ཡོད་པ་རེད། མང་ཡུལ་ཟེར་དེ་ནི་ལ་དྭགས་ལ་སྔ་མ་མིང་ལ་མང་ཡུལ་མང་ཡུལ་ཟེར་གི། ལ་དྭགས་ཡིན་པ་མིན་འགྲོ། མང་ཡུལ་ཟེར་གི། ཟངས་དཀར་ཟེར་དེ་ནི་ལ་དྭགས་ཁོངས་ལ་ཡོད་རེད། སྐོར་གཅིག་བྱས། ལ་དང་བྲུ་ཤ་སྦིར་ཏི་གསུམ་ལ། ལ་དང་བྲུ་ཤ་སྦིར་ཏི་གསུམ་པོ་དེ་ག་དེ་ནི་དེང་སང་འདི་ནང་ལ་ཡོད་རེད། ག་རེ་ཟེར་དགོས་རེད། པ་ཀི་སི་ཐན་ཁོངས་ལ་བསྡད་ཡོད་རེད། འདི་སྔོན་མ་ང་ཚོ་བོད་པ་རང་གི་ཁོངས་བྱས་ནས་དེང་སང་སྐད་བོད་སྐད་རྒྱག་གི་ཡོད་རེད། དུག་ལོག་བོད་སྐད་བོད་པ་རང་གོན་གི་ཡོད་རེད། སྐད་དེ་ཚོ་ཅི་ད། ལོན་ཌོན་ཡུ་ནི་ཝར་སི་ཊི་གི་འདི་ཅིག་པོ་རོ་ཕེ་སར་ཅིག་ཡོད་ཤོ་དེ་ས་སི་པི་རིག་ས་སི་པི་རིག་ས་ཁོང་གི་སྐད་དེ་ག་དེ་ཊེབ་རེ་ཀོཌ་ནང་བླུགས་བྱས་ངའི་རྩ་ལ་འཁྱེར་ཕེབས་བྱུང་། ཧ་ལམ་ཧ་གོ་གི་འདུག་ངས་བོད་སྐད་ད་དེའི་བཟོ་འདྲ་ཅིག་འདུག་ལ་དྭགས་ཀྱི་སྐད་འདྲ་པོ་ཅིག་ལ་ཨ་ནི་འདི་ལས་མདངས་རིང་དུ་སྟོན་མཁན་ཅིག་འདུག་ད་ཐག་རིང་ང་ལ་དཔེ་ཡིན་ན་ཡོད་རེད། གིལ་གིཊ་རྒྱལ་རྒྱུད་ལ་ཡོད་རེད། སྦིལ་ཏི་སྦིལ་ཏི་སི་ཐན་ཟེར་འདུག་དེང་སང་ད་འདི་སྐད་བོད་སྐད་རྒྱག་གི་ཡོད་རེད། ད་དུག་ལོག་བོད་པའི་དུག་ལོག་ཞེ་དྲག་འདུག་ཟེར་ང་སི་པི་རིག་ཁོ་རང་ཐེངས་ཉུང་ཉུང་རང་གསུང་གི་འདུག་ད་འདི་སྔ་མ་ང་ཚོ་བོད་ཁྲི་སྐོར་13་གི་ནང་དེ་འདི་ག་སོག་རེད། བོད་ལྗོངས་ཁྲི་སྐོར་13་གི་ནང་དེ་སྟོད་མངའ་རིས་སྐོར་གསུམ་གི་ནང་དེ་རྩི་སྟངས་འདི་ནང་འདུག་ག་ཨ་ནི། བྲུ་ཤ་སྦིལ་ཏི་འདི་ག་འདི་ཕ་ཚུ་ཚུ་ཅན་འདུག་ས་བཀྲའི་ནང་ལས་ཕ་ཚུ་ཚུ་ཅན་འདུག་འདི་ག་འདི་གང་ག་དེང་སང་འདི་ན་གིལ་གིཊ་ནང་ཆེན་པ་ཀི་སི་ཐན་ཁོངས་མེད་འགྲོ་རེད། ཞང་ཞུང་ཞང་ཞུང་ཟེར་འདི་འདི་རེད། ཐུ་ལིང་ངོ་དེ་ཞང་ཞུང་རེད། འདི་པཎ་ཆེན་བློ་བཟང་ཆོས་རྒྱན་གསུང་འབུམ་ནང་ལ་ཞང་ཞུང་དུ་ཁུངས་སྐྱེལ་གནང་དུས་དེ་ནང་གི་ཤེས་ཡང་བོན་པོས་ཟེར་ན་ཞང་ཞུང་ལུང་མ་ག་ཚོད་འོ་མ་ལུང་རིགས་བྱས་ནས་དཔེ་ཆེན་པོ་ཞེ་པོ་ཅིག་ཡོད་ཟེར། བོན་པོའི་ཡིག་ཆ་འདི་ཚོའི་ནང་ལ་ཞང་ཞུང་འདི་དཔེ་རིང་པོ་ཞེ་པོ་ཅིག་ཡོད་པ་ཅིག་འདི་གནང་གི་འདུག་སྟེ། པཎ་ཆེན་བློ་བཟང་ཆོས་རྒྱན་ཡི་གེ་ཕེབས་པའི་སྒང་ལ་ཞང་ཞུང་ཐུ་ལིང་དགོན་པ་ནས་ཅིག་ཅིག་གནང་ཡིན་ཟེར་ནས་ཐུ་ལིང་ཡོད་ས་དེ་ཞང་ཞུང་རང་གུ་གེ་དེ་དུས་སུ་སྒང་ལ་ཞང་ཞུང་རང་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ངོས་འཛིན་གནང་ཤག་ཨ་ནི་ཡང་ད་ལྟ་འདི་ཅིག་ཡོད། ཕྱི་རྒྱལ་གྱི་སྐུ་ཚབ་ཅིག་ཡོད་དེ། ད་ཨུ་རུ་སུ་རེད། མི་རིགས་དེ་ཨུ་རུ་སུ་རེད། ཁོང་གིས་དེབ་ཅིག་བཟོས་ཤག་དེའི་ནང་ལ་ནི་ཞང་ཞུང་འདི་ཆ་བཞག་གི་ཞང་ཞུང་འོ་མ་ལུང་རིགས་ཟེར་བསྡད་འདུག་ཟེར་བ་རེད། ཁོང་གིས་གནམ་བུར་དུ་ནགས་ཚང་ཅི་དག་གི་བྱང་ཤིན་ཅང་གི་ལྷོ། དེའི་ནང་དེ་ཨ་ནི་གྱང་གོག་ཞེ་པོ་ཅིག་འདུག་པར་བརྒྱབ་ཤག་འདི་ཁོང་གི་དེབ་འདི་ནང་པར་བརྒྱབ་ཤག་ད་ཁོང་གིས་ངོས་འཛིན་བྱས་པ་མ་གཏོགས་ཅིག་དེ་ཡང་འདི་རེད་ཟེར་ཐག་བཅད་ཞུ་ད་ཡོད་མ། ཁོང་གིས་ཟེར་ན་ཞང་ཞུང་འདི་རེད་ཟེར། ཞང་ཞུང་འོ་མ་ལུང་རིགས་ཟེར་ལུང་པ་དཔེ་ཐག་རིང་པོ་ཅིག་ཕྱི་རྒྱལ་ལ་དྭགས་ནས་མར་ ཆོས་གཞུང་གི་འོག་འདི་བྱུང་ཤག་ཟེར། ཡང་ཁོ་ནམ་རྒྱུན་ནས་བོན་པོའི་ཆོས་ལ་དགའ་པོ་ཅིག་རེད། ཁོང་འདི་ཟེར་འདི་རེད། རོ་རིག་ཟེར་འདི་རེད། རོ་རིག་རོ་རིག་གི་དེབ་ཀྱི་ནང་ལ་བ་འདི་འདྲ་གསལ་གྱི་འདུག་ཁོང་གིས་ཡང་དེབ་འདི་ཚོའི་ནང་ལ་པར་ཅིག་དང་བརྒྱབ་ཤག་གྱང་གོག་འདི་ཚོ་གང་ག་པར་བརྒྱབ་ནས་སྔ་མ་འདིའི་བརྒྱུད་དེ་གྱང་གོག་ཆེན་པོ་ཞེ་པོ་ཅིག་བྱུང་བ་ཡིན་པ་འདྲ། འདི་འདྲ་ཅིག་འདུག་ཁོང་ཟེར་ན་ཞང་ཞུང་འདི་ཡིན་ཟེར་གྱི། ད་ང་ཚོས་ཞང་ཞུང་འདི་འདིར་བརྩི་རོགས་གནང་། ག་ཟེར་བའི་ཐུ་ལིན་རྒྱལ་རྒྱུད། ཐུ་ལིན་དང་གུ་གེ་རྒྱལ་རྒྱུད་དེ་ག་ཞང་ཞུང་རང་བརྩི་རོགས་གནང་། ད་འདི་ང་རང་ཚོའི་ལུགས་རབ་ཡིན་ད། ཞང་ཞུང་ཁྲི་སྡེ་སྟོད་སྨད་གསུམ་ལ། ད་འདི་ཁྲི་སྡེ། ཁྲི་སྡེ་ཟེར་འདི་ཁྲི་རྩེ་ཟེར་འདི་ཡིན་པ་འདྲ། འདི་ཚོ་ལ་སྐོར་གཅིག་བྱས། ད་འདི་ན་བར་དབུས་གཙང་རུ་བཞི་ནི། དབུས་ལ་དབུ་རུ་དང་གཡོ་རུ། དབུ་རུ་ཟེར་དུས་ད་ད་ལྟ་ལྷ་ས་རྒྱལ་རྒྱུད་དང་། འཕན་པོ་རྒྱལ་རྒྱུད་དང་། ག་སོགས་རེད། རྭ་སྒྲེང་རྒྱལ་རྒྱུད་དེ་ཚོ་གང་ལ་དབུ་རུ་ཟེར། དབུ་རུ། དབུ་རུ། ད་གཡོ་རུ་ཟེར་འདི་ལྷོ་ཁ་དབང་དེ་རེད། གཡོ་རུ་ཁྲ་འབྲུག་དབུ་རུ་ཞྭ་ལྷ་ཁང་ཟེར་བ་ང་ཚོ་དབུ་རུ་ཞྭ་ལྷ་ཁང་ཟེར་འབྲི་གུང་རྒྱལ་རྒྱུད་ལ་ཡོད་རེད། དབུ་རུ་འདི་རེད། ད་དབུས་དེ་ག་གང་ག་དབུ་རུ་ཁོངས་རེད། ད་གཡོ་རུ་ཟེར་དུས་ཨ་ནི་གཡོ་རུ་ཁྲ་འབྲུག་ཟེར་དུས་ཆུ་ཕར་འདབས་ལ་རེད། བསམ་ཡས་ནས་ཕར་འདབས་བྱས་ནས་ད་ཡར་ཀླུང་ད་གཅིག་ཟེར་དེ་ཚོ་གང་ག་གཉལ་ད་དྭགས་པོ་ད་ཀོང་པོ་ཟེར་དེ་ཚོ་གང་ག་ལོ་གཡོ་རུ་ཁོངས་དེ་རེད། གཡོ་རུ། ད་འདི་ནས་འདི་ཟེར་འདི། གཙང་ལ་གཡས་རུ་དང་རུ་ལག་གཡས་རུ་འདི་ག་འདི་ང་འདི་ལྗོངས་ལ་རེད། ག་ཟེར་ཆུའི་ལྷོ་རྒྱུད་འདི་ག་འདི་རེད། རུ་ལག་འདི་དེ་གོམ་པ་གམ་པ་ག་ཟེར་གྱང་གི་ལྷ་ཁང་། གྲོམ་པ་གྱང་གི་ལྷ་ཁང་ཟེར་ཅན་ཡོད་ས་ཕ་འདི་ངོ་དེ་རེད། ག་ཟེར་རེད། བོད་འདི་སུ་རུ་སྔོན་མ་འདི་རྒྱུད་འདི་ཞེ་དྲག་བྱུང་བ་རེད། ཇོ་ནང་གི་ཐོས་ཏེ་འོ་ད་ཇོ་ནང་དང་འདི་རྒྱུད་དུ་གང་ག་ལོ་རུ་ལག་གི་ཁོངས་རེད། བྱས་ཙང་ང་ཚོ་གཡས་རུ་དང་གཡོ་རུ། གཙང་ལ་གཡས་རུ་དང་རུ་ལག་ད་མདོ་ཁམས་སྒང་དྲུག་ནི། དངུལ་རྩ་ཟལ་མོ་སྒང་ཟེར་གྱི་འདུག་སྒང་དྲུག་ཡོད་རེད། དངུལ་རྩ་ཟལ་མོ་སྒང་འདི། སྡེ་དགེ་རྒྱལ་རྒྱུད་ལ་དངུལ་རྩ་ཟལ་མོ་སྒང་ཟེར་གྱི་ཡོད་རེད། སྡེ་དགེ། དངུལ་རྩ་ཟལ་མོ་སྒང་། ཚ་བ་སྒང་ནི་ཚ་བ་དཔའ་ཤོད་རྒྱལ་རྒྱུད་དེ་ལ་ཟེར་གྱི་ཡོད་རེད། ཚ་བ་སྒང་། སྨར་ཁམས་སྒང་ནི་སྨར་ཁམས་རང་རེད། ད་འདི་གསལ་པོ་ཞེ་དྲག་འདུག་སྤོ་འབོར་སྒང་ནི། དེ་བ་ཅིག་ལ་ད་དེ་ཟེར་སྲོལ་མི་འདྲ་གཉིས་འདུག་སྤོ་འབོར་སྒང་ཁ་ཤས་ཀྱིས་ནི་དེ་ཡིན་ཟེར་གི། ག་ཟེར་རེད་པས། མི་ཉག་རྒྱལ་རྒྱུད་ལ་ཡིན་ཟེར་གི་འདུག་མི་ཉག་སྤོ་འབོར་ཡིན་ན་ཅི། ཁ་ཤས་ཀྱིས་ནི་ཡང་དེ་བ་ཡིན་ཟེར་གི། ག་ཟེར་རེད་པས། ལི་ཐང་རྒྱལ་རྒྱུད་ལ་སྤོ་འབོར་སྒང་ཡིན་ན་ཅི་ཡིན་ཟེར་གི། ད་ང་འགྲོ་བ་མ་མྱོང་། ད་མི་ཟེར་སྒྲོས་ཨེམ་ཆ་ཏོག་ཏུ་ཉན་པ་མ་གཏོགས་ཅིག་ཡིག་ཆ་ཁུངས་སྐྱེལ་རུབ་འདྲ་ང་རག་མ་བྱུང་། ད་ལྟ་ག་ཟེར་ཟལ་མོ་སྒང་དང་ཚ་བ་སྒང་དེ་ཚོ་ཡིག་ཆ་ཁུངས་སྐྱེལ་ང་ཡོད། འདི་ནང་ལ་ཟེར་གི་འདུག་ག་ཟེར་རེད་པས། ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱིས་མཛད་པའི་སྡེ་དགེ་བཀའ་འགྱུར་དཀར་ཆག་ནང་ལ་འདི་ག་གང་ག་ཟེར་གི་འདུག་ས་ཆ་ག་བ་ག་བ་ཡིན་མིན་འདི། ད་སྤོ་འབོར་སྒང་ཟེར་འདི་ཚོ་ང་ཞེ་པོ་རྒྱུས་མེད། དམར་རྩ་སྒང་། མི་ཉག་རབ་སྒང་ཟེར། མི་ཉག་རབ་སྒང་ཟེར་འདི་གཏན་ནས་འདི་རེད། ག་ཟེར་བ་དགའ་ཐང་ངོ་འདི་རེད། ད་འདི་ལྕགས་ལའི་ཁོངས་འདི་མི་གའི་དར་རྩེ་མདོར་ཁྲིད་བསྡད་ཡོད་རེད། འོ་ད་སྒང་དྲུག་འདི་རེད། ད་འདི་དེ་ཁམས་ཕྱོགས་རེད། ང་ཚོའི་མདོ་སྟོད་ངོ་འདི་རེད། ད་མདོ་སྨད་ངོ་ལ། མདོ་ཁམས་གསུམ་ནི། སྨར་ཁམས་ལ། མདོ་ཁམས་ལ་སྨར་ཁམས་བཏགས་པའི་ཁམས་གཅིག་མདོ་སྨད་ལ་དབྱར་མོ་ཐང་བཏགས་པའི་ཁམས་གཅིག་ཙོང་ཁ་ལ་གྱི་ཐང་བཏགས་པའི་ཁམས་གཅིག་ཟེར་ནས་ཁམས་གསུམ་ཆ་བཞག་གི། འདི་ང་གསལ་པོ་ཅིག་ཞུ་རྒྱུ་མེད། ཨ་མདོའི་ཆོས་འབྱུང་འདི་འདྲ་ངས་བལྟས་པའི་སྒང་ལ་ཨ་མདོ་ཨ་མདོ་ཟེར་ཅིག་སྐད་ཆ་ཞིག་འདུག་ང་ཨ་མདོ་ཟེར་ཅིག་ཨ་མདོ་ཟེར་འདི། ཨ་ལ་རིང་མོ་ནས། ཨ་ལ་རིང་མོ་ནས་མདོ་ལ་ཁུག་པ་བར་ཨ་ནི་ཨ་མདོ་ཡིན། ད་འདི་གསེར་ཏོག་གི་བླ་མ་གཅིག་གིས་མཛད་པའི་སྐུ་འབུམ་གྱི་གདན་རབས་ནང་དེ་གསལ་པོ་ཞིག་འདུག་ད་འདི་ཨ་ལ་རིང་མོ་ཡིན་པ་ཡོད། ཨ་ལ་རིང་མོ་ནས་མདོ་ལ་ཁུག་པ་བར་ལ་ཨ་ནི་ཨ་མདོ་ཡིན། འདིའི་བར་གྱི་ས་ཆ་འདི་གའི་དེ་ཨ་